རྗེས་འཇུག་ད་རྐྱང་པའི་ཡི་གེར་སྦྱོར་ཚུལ། ཀ་ད་ཀད། ཁ་ད་ཁད། ག་ད་གད། ང་ད་ངད། ཅ་ད་ཅད། ཆ་ད་ཆད། ཇ་ད་ཇད། ཉ་ད་ཉད། ཏ་ད་ཏད། ཐ་ད་ཐད། ད་ད་དད། ན་ད་ནད། པ་ད་པད། ཕ་ད་ཕད། བ་ད་བད། མ་ད་མད། ཙ་ད་ཙད། ཚ་ད་ཚད། ཛ་ད་ཛད། ཝ་ད་ཝད། ཞ་ད་ཞད། ཟ་ད་ཟད། འ་ད་འད། ཡ་ད་ཡད། ར་ད་རད། ལ་ད་ལད། ཤ་ད་ཤད། ས་ད་སད། ཧ་ད་ཧད། ཨ་ད་ཨད། ན་ད་ནད། པ། ནད་པ། ས་མ་བཏགས་སྨ་ན་སྨན། པ་ས་པས། སྨན་པས། ན་ད་ནད། པ་ར་པར། ནད་པར། བ་འོག་ར་ཏ་བཏགས་རྟ་ག་རྟག། ད་འོག་པ་ཡ་བཏགས་ཅ་ད་ཅད། བརྟག་དཔྱད། བ་ཡ་བཏགས་བྱ་ས་བྱས། སྨན་པས་ནད་པར་བརྟག་དཔྱད་བྱས། ཆ་ད་ཆད། ཆ་ད་ཆད། པ། ཆད་པ། ཐ་ག་ཐག། པ། ཐག་པ། འ་འོག་ད་གི་གུ་དི། ཐག་པ་དི། ཆ་ད་ཆད། ག་ར་བཏགས་གྲབ། བ་ས་གྲབས། ཆད་གྲབས། འ་འོག་ད་ཞབས་ཀྱུ་དུ་ག་དུག། དུག། ཐག་པ་དི་ཆད་གྲབས་དུག། རྗེས་འཇུག་ད་དབྱངས་ལྡན་ཡི་གེ་སྦྱོར་ཚུལ། ཀ་གི་གུ་ཀི་ད་ཀིད། ཁ་ཞབས་ཀྱུ་ཁུ་ད་ཁུད། ག་འགྲེང་བུ་གེ་ད་གེད། ང་ན་རོ་ངོ་ད་ངོད། ཅ་གི་གུ་ཅི་ད་ཅིད། ཆ་ཞབས་ཀྱུ་ཆུ་ད་ཆུད། ཇ་འགྲེང་བུ་ཇེ་ད་ཇེད། ཉ་ན་རོ་ཉོ་ད་ཉོད། ཏ་གི་གུ་ཏི་ད་ཏིད། ཐ་ཞབས་ཀྱུ་ཐུ་ད་ཐུད། ད་འགྲེང་བུ་དེ་ད་དེད། ན་ན་རོ་ནོ་ད་ནོད། པ་གི་གུ་པི་ད་པིད། ཕ་ཞབས་ཀྱུ་ཕུ་ད་ཕུད། བ་འགྲེང་བུ་བེ་ད་བེད། མ་ན་རོ་མོ་ད་མོད། ཙ་གི་གུ་ཙི་ད་ཙིད། ཚ་ཞབས་ཀྱུ་ཚུ་ད་ཚུད། ཛ་འགྲེང་བུ་ཛེ་ད་ཛེད། ཝ་ན་རོ་ཝོ་ད་ཝོད། ཞ་གི་གུ་ཞི་ད་ཞིད། ཟ་ཞབས་ཀྱུ་ཟུ་ད་ཟུད། འ་འགྲེང་བུ་འེ་ང་འེང་། ཡ་ན་རོ་ཡོ་ད་ཡོད། ར་གི་གུ་རི་ད་རིད། ལ་ཞབས་ཀྱུ་ལུ་ད་ལུད། ཤ་འགྲེང་བུ་ཤེ་ད་ཤེད། ས་ན་རོ་སོ་ད་སོད། ཧ་གི་གུ་ཧི་ད་ཧིད། ཨ་ཞབས་ཀྱུ་ཨུ་ད་ཨུད། ཧ་འགྲེང་བུ་ཧེ་ད་ཧེད། ཨ་ན་རོ་ཨོ་ད་ཨོད།